ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་22དང་། ཕྱི་ལོ་2025ལོའི་ཟླ་བ་6པའི་ཚེས་18རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཡིག་དང་དབྱིན་ཡིག་ནང་ཡོད་པའི་སྐུའི་གོ་སྟོན་གྱི་གཞུང་འབྲེལ་དྲ་ཚིགས་དབུ་འབྱེད་གནང་བའི་སྐོར་དང་། མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་སྨན་བླའི་སྒྲུབ་མཆོད་ཆེན་མོར་དབུ་བཞུགས་སླད་བཞུགས་སྒར་དུ་ཆིབས་བསྒྱུར་སྐབས་སུ། བོད་མི་མང་དགེ་ལུགས་སྤྱི་འཐུས་རྣམ་གཉིས་ནས་ཕེབས་བསུ་ཞུས་པའི་སྐོར། ནིའུ་ཡོག་དང་ནིའུ་ཇར་སིའི་ཟློས་ཟུར་ཚོགས་པ་ནས་རྗེ་བཙུན་མི་ལ་རས་པའི་ལྷ་གཞུང་གཟིགས་འབུལ་ལམ་ནས་སྐུའི་གོ་སྟོན་སྔོན་དུ་བསུས་པའི་སྐོར། སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ཏུ་སྐུའི་གོ་སྟོན་སྲུང་བརྩི་ཞུས་པའི་མཛད་སྒོར་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་ལྷན་ཞུགས་གནང་བའི་སྐོར། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་དགེ་རྒན་རྣམས་ལ་བོད་ཡིག་ཟབ་སྦྱོང་ཞིག་དང་རིགས་ལམ་གྱི་ཟབ་སྦྱོང་ཞིག་འགོ་འཛུགས་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཡིག་དང་དབྱིན་ཡིག་ནང་ཡོད་པའི་སྐུའི་གོ་སྟོན་གྱི་དྲ་ཚིགས་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་18རེས་གཟའ་ལྷག་པའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་དང་། ཚོགས་གཞོན་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་དོན་གྲུབ་ལགས། ཚོགས་མི་ཕྱི་དྲིལ་དྲུང་པ་རྣམ་རྒྱལ་ཚེ་དབང་ལགས་བཅས་གཙོ་བཞུགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཡིག་དང་དབྱིན་ཡིག་ནང་ཡོད་པའི་གོ་སྟོན་གྱི་གཞུང་འབྲེལ་དྲ་ཚིགས་དངོས་སུ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་ཡོད་པར། དྲ་ཚིགས་འདིའི་བརྒྱུད་ནས་དབུས་སའི་གཉིས་ནས་གོ་སྟོན་སྲུང་བརྩི་ཡི་ལས་རིམ་ཁག་མང་ཚོགས་ཁྲོད་ཁྱབ་སྤེལ་ལ་དམིགས་ཏེ་གསར་སྐྲུན་གནང་བ་ཞིག་ཡིན་སྐོར་གསུངས་བྱུང་། གོ་སྟོན་གྱི་དྲ་རྒྱ་འདི་ད་གཞུང་འབྲེལ་གྱི་སྒོ་ཕྱེ་བ་རེད། ཨ་ནི་དྲ་རྒྱ་འདི་སྒོ་ཕྱེ་བའི་བརྒྱུད་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་དང་འབྲེལ་ནས་ཨ་ནི་ལས་རིམ་ག་འདྲ་སྤེལ་གྱི་ཡོད་མེད་དང་། འདིའི་གི་ཆ་ཤས་འདྲ་བོ་དེ་འདྲ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་གའི་ཚང་མ་ལོ་ཨ་ནི་དྲ་རྒྱ་དེའི་བརྒྱུད་ནས་ཨ་ནི་མང་ཚོགས་ཀྱིས་མཁྱེན་ཡ་ཆགས་ཀྱི་རེད། ད་གཙོ་བོ་དེ་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་ད་ལྟ་བར་དུ་ལས་རིམ་བང་བསྒྲིགས་ཟིན་པ་དང་། ཨ་ནི་ད་དུང་ཡིན་ནའི་སྒྲིག་བཞིན་པ་དེ་གའི་དེ་གཏན་འཁེལ་གྱི་འཁེལ་གྱི་ཨ་ནི་རིམ་པས་རིམ་པས་དྲ་རྒྱའི་ནང་ལོགས་ལ་ཡ་བླུག་གི་བླུག་གི་བྱས་ཡོང་གི་རེད། ཨ་ནི་ས་གནས་ཁག་སོ་སོ་སོ་ལ་ཡ་གོ་སྟོན་གྱི་མཛད་རིམ་གོ་སྒྲིག་ཞུས་གནང་མཁན་དེ་གའི་དེ་གའི་ཨ་ནི་བརྙན་ཐུང་ཐུང་ཐུང་རེ་རེ་རེ་བཟོས་རྗེས་ཕྱི་དྲིལ་ལས་ཁུངས་ལ་ཡ་ཐད་ཀ་ཐད་ཀ་ཡ་བཏང་གནང་བ་ཡིན་ན། ཨ་ནི་སོ་སོའི་གི་ལས་འགུལ་ག་རེ་སྤེལ་བ་དེ་ཡང་དེའི་ནང་ལོགས་ལ་ཡ་ཚུད་ཐུབ་ཡ་ཅིག་དང་། ཨ་ནི་དེའི་འོག་དེ་ལ་ཨ་ནི་ལས་རིམ་ཆ་ཚང་ཅིག་གཟིགས་དགོས་ཀྱི་ཡོད་ན་ཨ་ནི་འབྲེལ་བ་མཐུད་ས་ཡོད་པ་ཅིག་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་ལས་རིམ་གང་གང་ཡོད་པ་དང་སུས་ག་རེ་ག་རེ་གནང་པ། འཛམ་བུ་གླིང་ས་ཁུལ་ག་བ་ག་བ་ལ་གནང་པ་དེ་གའི་ཆ་ཚང་ཅིག་ཨ་ནི་དྲ་རྒྱ་དེའི་བརྒྱུད་ནས་མཁྱེན་རྟོགས་ཡོང་ཡ་ཅིག་ཆགས་བསྡད་ཀྱི་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གོ་སྟོན་གྱི་དྲ་ཚིགས་ནང་དོན་ཁག་རེ་རེ་བཞིན་ཞིབ་ཕྲ་འགྲེལ་བརྗོད་གནང་ཞིང་། ས་གནས་སུ་གོ་སྟོན་སྲུང་བརྩི་ཆེད་རྒྱལ་བའི་སྐུ་པར་དང་མཛད་ཐང་། དྲན་རྟེན་གྱི་ཕྱག་རྟགས། གོ་སྟོན་གྱི་མཚོན་རྟགས། ད་ནང་བཞིན་འགྲེམས་སྟོན་གྱི་རྒྱུ་ཆ་སོགས་ཕབ་ལེན་གྱི་མཐུན་འགྱུར་ཡོད་པ་ངོ་སྤྲོད་ཡང་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་འབྲེལ། བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དང་མཛད་འཕྲིན་ཁག་རྒྱ་ཁྱབ་ཏུ་སོང་བར་ངེས་པར་དུ་རང་རང་གི་ས་གནས་ཡུལ་མི་མང་ཚོགས་མཉམ་ཞུགས་ཡོད་པའི་ཐོག་ནས་སྲུང་བརྩི་ཞུ་དགོས་པའི་ནན་བརྗོད་གནང་ཡོད་པ་རེད། ངས་ད་དུང་ནན་ཏན་བྱས་ནས་ཞུ་གི་ཡོད། ད་ང་ཚོ་དུས་ཆེན་དེ་འདྲས་ཅིག་སྲུང་བརྩི་ཞུ་བའི་སྐབས་དེ་བ་ཨ་ནི་བོད་པ་གཅིག་པོ་ནང་ཁུལ་ལ་ཡ་ཚོགས་བསྡད་པ་བཟོ་འདྲ་ཞིག་དེ་འདྲ་ཞིག་མ་ཡིན་པ་བྱས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་དང་ཨ་ནི་མཛད་པ་འཕྲིན་ལས་འདི་གའི་དེ་རྒྱ་ཁྱབ་ཤུགས་ཆེར་འགྲོ་དགོས་ཀྱི་ཡོད་ན། ཨ་ནི་བོད་པའི་སྤྱི་ཚོགས་ཕྱི་ལ་མར་ཐོན་བྱས། སློབ་གྲྭ་ཁག་ཚོ་ཡིན་པ་ཡིན་ནའི་སློབ་གྲྭ་གཞན་པ་ཚོ་མཉམ་དུ་རྒྱ་གར་སློབ་གྲྭ་དང་དེ་ཚོ་མཉམ་དུ་ལས་རིམ་འདྲ་བོ་ག་རེ་བཟོ་ཡ་འདུག་དེ་ཚོའི་སྒང་ལ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཁོ་རང་བཞིན་གྱིས་རྒྱ་ཁྱབ་ཆེར་འགྲོ་གི་རེད། གཞིས་ཆགས་ཚོ་ཡིན་པ་ཡིན་ནའི་ང་ཚོའི་གཞིས་ཆགས་གཅིག་པོ་ནང་ཚོགས་དགོས་ཡ་གནས་སྟངས་ཡོང་གི་རེད་ལ། ཡིན་ནའི་ད་སྐབས་དེ་ཚོ་གོ་སྐབས་དེ་ཚོ་བེད་སྤྱོད་བཏང་བྱས་ང་ཚོ་ལ་ཡ་བཀའ་དྲིན་བསྐྱངས་བཞག་མཁན་གྱི་མི་རབས་འདི་གའི་དེ་རེད། དཔོན་རིགས་འདི་གའི་དེ་རེད། གྲོགས་པོ་རྙིང་པ་ཚོ་རེད། གང་མང་མང་ཅིག་གདན་འདྲེན་ཞུས་བྱས། ཨ་ནི་ཁོ་ཚོར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གྲོགས་པོ་གསར་པ་བཟོ་ཐུབ་ཡ་དང་། ངོ་ཤེས་པ་གསར་པ་བཟོ་ཐུབ་ཡ་དང་། དེ་འདྲའི་གི་ད་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་གཅིག་པོ་ལ་ཡ་སྲུང་བརྩི་ཞུ་བསྡད་ཡ་མ་ཡིན་པ། ཨ་ནི་ ད་ལྟ་དེ་འགྲེམས་སྟོན་གྱི་རྒྱུ་ཆ་གཉིས་ཅིག་ད་གིན་ངས་གོང་དུ་ཞུས་ཟིན་པ་དང་། དེ་དང་མཉམ་དུ་ཕབ་ལེན་བྱེད་ཡ་དེའི་ནང་ལོགས་ལ་ཨ་ནི་གློག་བརྙན་ཁག་ཅིག་ཕྱི་དྲིལ་ལས་ཁུངས་ཀྱིས་བདམས་བཞག་པ་དང་། ཨ་ནི་བསྟན་ཆོག་ཡག་གི་བཀའ་འཁྲོལ་ཡོད་བསྡད་པ་དེ་གས་དེ་དེའི་ནང་ལོགས་ལ་བཞག་ཡོད་རེད། ཨ་ནི་དེ་གས་དེ་མར་ཕབ་ལེན་བྱས་ནས་བསྟན་ཆོག་གི་ཡོད་རེད། ད་ག་ནང་བཞིན་བྱས་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གསུང་བཤད་གནང་མཁན་མང་ཐག་ཆོད་ཡོད་རེད། དེ་ཡིན་དུས་ས་ཁུལ་སོ་སོ་སོ་ནང་ལོགས་ལ་ཡ་ཨ་ནི་བགྲོ་གླེང་དང་གསུང་བཤད་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་ཚོའི་ཤེས་ཡོན་ཅན་ཚོས་མཉམ་ཞུགས་གནང་ཐུབ་པ་ཡིན་ན་རྒྱ་ཆེ་ས་ནས་དེ་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པ་བྱས་བྱས་སློབ་གྲྭ་དང་མཐོ་སློབ་ཁག་ཚོ་ནང་ལོགས་ལ་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་དང་ཨ་ནི་ཅིག་བགྲོ་གླེང་དང་དེ་འདྲའི་གི་ལས་རིམ་ག་ཚོད་སྤེལ་ཐུབ་པ་ཡིན་ནའི་ད་མི་རབས་རྒན་པ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡང་ཕལ་ཆེར་ད་གཏིང་ཟབ་ལོས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོས་མ་མྱོང་མཁན་དང་ཁོང་གི་མཛད་པ་འཕྲིན་ལས་སྐོར་ལ་ཡང་ཡུད་ཙམ་ཅིག་མ་ཤེས་མཁན་ཡོད་མ་རེད། ད་མི་རབས་གསར་པའི་ནང་ལོགས་ལ་ཡང་ཨ་ནི་ད་འདིའི་གི་གོ་རྟོགས་སྤེལ་དགོས་ཡ་དང་། ལྷག་པར་དུ་ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ད་དམག་འཁྲུག་དང་དྲག་པོའི་གི་དོན་རྐྱེན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་མཆེད་པའི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་སློབ་གནང་བསྡད་ཡ་གི་ད་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་གས་དེ་ད་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དེ་ཚང་མ་ལོག་གི་ངོས་འཛིན་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདིའི་སྒང་ལ་ཤུགས་རྒྱབ་ཐུབ་པ་ཡིན་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་བྱས་པ་ཙམ་དུ་ཞུས་པ་ཙམ་དུ་མ་ཡིན་པའི་གི་ང་རང་ཚོ་རང་ངོས་ནས་བོད་པ་ཚོས་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་སྤྱོད་བཟང་འདིའི་བརྒྱུད་ནས་ཨ་ནི་ཞི་བདེ་བསྐྲུན་ཐུབ་ཡ་གི་ནུས་པ་ག་འདྲ་ཅིག་ད་གོང་འཕེལ་བཏང་ཡ་ཡོད་མེད་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལོ་འཁོར་མོ་གཅིག་ནང་ལ་ཨ་ནི་གོ་སྟོན་གྱི་ལོ་སྲུང་བརྩི་ཞུ་ཡས་ཀྱི་དགོས་པ་དང་དམིགས་ཡུལ་དོན་ཆ་ཚང་ཅིག་འགྲུབ་ཀྱི་རེད་ལ། ད་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འགྲུབ་ཡས་ལ་ཡང་ང་ཚོ་གི་དབུ་འོག་དཔུང་འདེགས་ཞུ་ཡས་དེ་གའི་ཚད་ལྡན་ཅིག་ཞུ་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ཤར་པ་ཆོས་རྗེར་ཕྱག་རྟགས་མཛད་པའི་རྗེས་སུ་བཞུགས་སྒར་དུ་ཐེངས་དང་པོར་ཆིབས་བསྒྱུར་སྐབས་སུ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་ནས་གཞུང་འབྲེལ་ཐོག་ནས་ག་གལ་གནམ་ཐང་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། གཞན་ཡང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཕྱག་མཛོད་དང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཕྱག་མཛོད། རྡ་སར་གནས་འཁོད་དགོན་སྡེ་ཁག་གི་ཕྱག་མཛོད་སོགས་ཀྱང་ཕེབས་བསུར་བཅར་ཡོད་པ་རེད་འདུག། གཞི་རྩའི་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་སྐུའི་གོ་སྟོན་སྲུང་བརྩི་ཞུ་སླད་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདུན་ཕྲག་འདིའི་ཕྱི་ཚེས་15ནས་17བར་ཉིན་གྲངས་གསུམ་གྱི་རིང་ལོ་རྒྱུས་རང་བཞིན་ལྡན་པའི་སེར་སྨད་གྲྭ་ཚང་གི་ཐུན་མོང་མ་ཡིན་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་ཡོད་པ་དང་། སྨན་བླའི་སྒྲུབ་མཆོད་ཆེན་མོ་འདིའི་ཉིན་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། རྩ་བའི་སྨན་བླའི་སྒྲུབ་མཆོད་ཆེན་མོ་འདི་བཞིན་བོད་བཙན་པོའི་དུས་སྐབས་སུ་མཁན་སློབ་ཆོས་གསུམ་གདན་འཛོམས་ཡོད་པའི་དུས་སུ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྙུང་གཞི་བཞེས་པར། དེའི་ཞབས་རིམ་དུ་མཁན་ཆེན་ཞི་བ་འཚོས་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་གནང་བར་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྙུང་གཞི་སངས་དྲག་ཕྱིན་ཞིང་། དུས་དེ་ནས་བཟུང་བཙན་པོའི་རིམ་བྱོན་གྱི་སྨན་བླའི་སྒྲུབ་མཆོད་ཆེན་མོ་འདི་ཉིད་རྒྱུན་ཆད་མེད་པར་ཚོགས་སྲོལ་ཡོད་པ་རེད་འདུག། དེ་ཡང་དུས་རབས་18པའི་ནང་སེར་སྨད་མཁན་ཐོག་37པ་མཁན་ཆེན་བློ་བཟང་དོན་གྲུབ་མཆོག་གི་དུས་སྐབས་སུ། རྟགས་དང་རྟེན་འབྲེལ་དུ་མའི་སྒོ་ནས་བཙན་པོའི་སྐབས་ནས་བརྒྱུད་པའི་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་ཡུལ་བསམ་ཡས་ཉི་མ་ལྷ་ཁང་གི་རྟེན་གཙོ་ཐུབ་པ་ཚུལ་ཁྲིམས་མ་དང་། དེའི་རྗེས་སུ་འབྲངས་པའི་སྤྲུལ་པའི་ཆོས་རྒྱལ་ཆེན་པོ་ཐ་འོག་གཉིས་སེར་སྨད་གྲྭ་ཚང་དུ་གདན་དྲངས་པ་ནས་བཟུང་སེར་སྨད་གྲྭ་ཚང་གིས་ལོ་ལྟར་བོད་ཟླ་8པའི་ནང་སྨན་བླའི་སྒྲུབ་མཆོད་ཆེན་མོ་ཚོགས་ཀྱི་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་ཡི་སྐྱེ་བ་ཡིན་པ་ཞལ་གྱིས་བཞེས་གནང་མཛད་ཡོད་པ་ལྟར། རྟགས་དང་རྟེན་འབྲེལ་ཐོག་ནས་ད་ལན་སེར་སྨད་གྲྭ་ཚང་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུའི་གོ་སྟོན་དང་འབྲེལ་བའི་སྐུ་ཕྱྭའི་ཞབས་རིམ་དུ་སྨན་བླའི་སྒྲུབ་མཆོད་ཆེན་མོ་འདི་ཉིད་ཚོགས་པ་ཞིག་རེད་འདུག། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ཟློས་ཟུར་ཚོགས་པ་ནས་ཁ་ཉིན་རེས་གཟའ་ཉི་མའི་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ་རྗེ་བཙུན་མི་ལ་རས་པའི་ལྷ་གཞུང་གཟིགས་འབུལ་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྔོན་དུ་བསུས་གནང་འདུག། ལྷ་གཞུང་གཟིགས་འབུལ་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་དང་དོན་གཅོད་ཟུར་པ། ཆོས་ཚོགས་ཁག་གི་སྐུ་ཚབ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། བོད་ཀྱི་ཟློས་གར་ཚོགས་པའི་དྲུང་ཆེ་ཟུར་པ་སོགས་སྐུ་མགྲོན་དུ་ཕེབས་བཞུགས་གནང་ཡོད་པ་རེད་འདུག། ལྷ་གཞུང་གཟིགས་འབུལ་སྐབས་སུ་སྐུ་མགྲོན་གཙོ་བོར་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཟློས་ཟུར་ཚོགས་པ་ནས་ཐེངས་འདིར་རྗེ་བཙུན་མི་ལ་རས་པའི་རྣམ་ཐར་གཟིགས་འབུལ་ལམ་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། ལྷ་གཞུང་རྗེ་བཙུན་མི་ལའི་རྣམ་ཐར་ལས་བསླབ་བྱ་བླངས་ཏེ་ལག་ལེན་ཐོག་འཁེལ་ཐུབ་ན་སྐུའི་གོ་སྟོན་གྱི་བཀའ་དྲིན་རྗེས་དྲན་ངོ་མ་དེ་ཆགས་ཀྱི་ཡོད་པ་གསུངས་འདུག། སྐབས་དེར་ཟློས་ཟུར་ཚོགས་པའི་ཚོགས་གཞོན་བསྟན་འཛིན་འཇམ་དབྱངས་ལགས་ཀྱིས་ལྷ་གཞུང་གཟིགས་འབུལ་གྱི་དགོས་དམིགས་དང་སྐུའི་གོ་སྟོན་སྲུང་བརྩི་ཞུ་དགོས་པའི་གནད་འགག་ཟློས་ཟུར་ཚོགས་པ་ནས་བོད་ཀྱི་ཟློས་གར་ཚོགས་པར་རམ་འདེགས་ཀྱི་ལས་དོན་སོགས་ཀྱི་སྐོར་ལ་གསུངས་ཡོད་པ་རེད་འདུག་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་བྱས་ཡང་སྦེལ་ཇམ་ས་གནས་མདོ་སྨད་ཆོལ་ཁ་ནས་ཉེ་ལམ་ཕྱི་ཚེས་14་ཉིན་ཨན་ཝརབ་གྲོང་ཁྱེར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་ཞུས་གནང་འདུག་གོ་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་བོད་མི་སྒྲིག་འཛུགས་ཀྱི་སྐུའི་གོ་སྟོན་དང་བསྟུན་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་གསུངས་ཏེ། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་གནང་འདུག་སྐབས་དེར་ས་གནས་མདོ་སྨད་ཆོལ་ཁའི་ཚོགས་གཙོ་འཇིགས་མེད་ལགས་ཀྱིས་ཚོགས་པའི་ལས་བསྡོམས་སྙན་སྒྲོན་དང་བོད་མིའི་གཅིག་སྒྲིལ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གནད་འགག་སྐོར་ལ་གསུང་བཤད་གནང་འདུག་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཨན་ཝརབ་དང་སྦྲ་སེལ་སི། ཨོ་སི་ཏེན། ལིའུ་ཝེན། སྦར་ཇིས། གྷན་བཅས་སྦེལ་ཇམ་གྱི་གྲོང་ཁྱེར་ཁག་ཏུ་གནས་སྡོད་བོད་པའི་སློབ་མ་རྣམས་ཀྱིས་རིག་གཞུང་འཁྲབ་སྟོན་སོགས་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཁ་ཉིན་ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་གཞི་རིམ་འོག་མ་དང་གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་དགེ་རྒན་རྣམས་ལ་དམིགས་ཏེ་བོད་ཡིག་གི་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ཤེས་རིག་དྲུང་འཕར་བསོད་ནམས་བཟང་པོ་ལགས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་ཟབ་ཁྲིད་པ་ས་རཱ་མཐོ་སློབ་ཀྱི་སློབ་དཔོན་རྣམ་པ། ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་བཅས་གཙོ་བཞུགས་གནང་འདུག་སྐབས་དེར་ཤེས་རིག་དྲུང་འཕར་བསོད་ནམས་བཟང་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཚན་གཞན་ཁག་བོད་སྐད་དང་བོད་ཡིག་གི་སློབ་ཁྲིད་དགོས་པའི་ལམ་སྟོན་རིམ་པ་ཕེབས་པའི་དགོངས་དོན་བཞིན་གཞི་རིམ་སློབ་གྲྭ་ཁག་ཏུ་སློབ་ཚན་མང་དག་ཅིག་བོད་ཡིག་ལམ་ནས་སློབ་ཁྲིད་བྱེད་བཞིན་ཡོད་སྐོར་དང་འབྲེལ་བོད་ཀྱི་སྐད་ཡིག་གི་གནད་འགག་སྐོར་ལ་གསུང་བཤད་གནང་འདུག་གཞན་ཡང་ཤེས་རིག་དྲུང་འཕར་བསོད་ནམས་བཟང་པོ་ལགས་ཀྱིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་པའམ་བོད་སྐད་དང་བོད་ཡིག་ཤེས་མཁན་སློབ་མ་རྣམས་ལ་ངེས་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བསྒྲུབ་རྒྱུར་དགེ་རྒན་རྣམ་པས་ཤུགས་སྣོན་རྒྱབ་དགོས་པའི་ལམ་སྟོན་ཡང་གནང་འདུག་ཕྱི་ཚེས་16་ནས་26་བར་འཚོགས་བཞིན་པའི་བོད་ཡིག་ཟབ་སྦྱོང་འདིའི་ཐོག་ལ་སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་འོག་མའི་དགེ་རྒན་23་དང་གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་དགེ་རྒན་15་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག་ཡང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཁ་ཉིན་ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་བར་མའི་བོད་ཡིག་དགེ་རྒན་རྣམས་ལ་རིགས་ལམ་གྱི་ཟབ་སྦྱོང་ཞིག་དབུ་འཛུགས་ཡང་གནང་ཡོད་པ་རེད། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་གཙོས་པའི་ཟབ་ཁྲིད་པ་དཔེ་སྟོན་སློབ་གྲྭའི་ལྟ་གྲུབ་དགེ་རྒན་དགེ་བཤེས་ངག་དབང་བརྩོན་འགྲུས་ལགས་དང་རྡ་ཤོད་བོད་ཁྱིམ་གྱི་ལྟ་གྲུབ་དགེ་རྒན་ཟུར་པ་དགེ་བཤེས་ངག་དབང་བཀྲ་ཤིས་ལགས་རྣམ་གཉིས་གཙོ་བཞུགས་གནང་འདུག་རིགས་ལམ་གྱི་ཟབ་སྦྱོང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་མ་འོངས་པར་སློབ་ཚན་གཞན་གྱི་དགེ་རྒན་རྣམ་པས་སོ་སོའི་སློབ་ཁྲིད་ཀྱི་ལས་རིམ་ནང་རིགས་ལམ་གྱི་ཐབས་ལམ་བེད་སྤྱོད་གང་མང་ཡོང་ཐབས་ལ་དམིགས་ཏེ། དུས་ནས་དུས་སུ་སློབ་ཚན་གཞན་གྱི་དགེ་རྒན་རྣམས་ལ་རིགས་ལམ་གྱི་ཟབ་སྦྱོང་འབུལ་བཞིན་ཡོད་པ་ལྟར། ཐེངས་འདིའི་ཟབ་སྦྱོང་ནང་ལ་གཞི་རིམ་བར་མའི་བོད་ཡིག་དགེ་རྒན་གཙོ་བོར་བྱས་པའི་དོན་གཉེར་ཅན་གྱི་སློབ་ཚན་གཞན་ཁག་གི་དགེ་རྒན་རྣམ་པ་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་རིགས་ལམ་གྱི་ཟབ་སྦྱོང་འདི་བཞིན་ཕྱི་ཚེས་16་ནས་26་བར་འཚོགས་བཞིན་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་དགེ་རྒན་ཁྱོན་13་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།